རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཐད་ལ་ཡང་སྔོན་འགོག་ལེགས་ཤོས་དེ་ནི་མང་ཚོགས་སར་ཕེབས་སྐབས་སྤྱི་ཚོགས་རྒྱང་བཀྱེད་བསྟེན་དགོས་པ་དང་། ཕྱག་ཡང་སེ་བསིལ་རྒྱུ། ད་ག་ནང་བཞིན་ཁ་རས་གྱོན་དགོས་པ་ཆགས་ཡོད་པ་རེད། འོན་ཀྱང་ད་ཆ་ཏོག་དབྱིབས་རིམས་ནད་དེ་འཛམ་བུ་གླིང་སྤྱི་ཡོངས་ལ་ཡང་ཁྱབ་གདལ་ཕྱིན་ནས་ཟླ་བ་7་ལྷག་འགྲོ་གི་ཡོད་ནའང་། མང་ཚོགས་མང་པོ་ཞིག་གིས་ད་དུང་ཡང་ཁ་རས་འཐུས་ཚང་ཇི་ལྟར་གྱོན་དགོས་པ་དང་། ཁ་རས་ག་དུས་གྱོན་དགོས་མིན་ཐད་ལ་ཡང་ཤེས་རྟོགས་ཅུང་ཞན་པར་བརྟེན། ད་རེས་ང་ཚོའི་རླུང་འཕྲིན་ཁང་གི་འཕྲོད་བསྟེན་ཤེས་བྱའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ཐོག་ལ་ཡང་བདེ་ལེགས་སྨན་ཁང་གི་སྨན་པ་ཨུ་རྒྱན་ལགས་སུ་ལ་ཡང་ཁ་རས་གྱོན་ཕྱོགས་དང་འབྲེལ་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། དང་ཐོག་ཨེམ་ཆི་རྒྱ་མཚོ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ཨེམ་ཆི་རྒྱ་མཚོ་ལགས་ལ་ང་ཐོག་མ་འདི་བཀའ་འདྲི་ཞུ་གི་ཡིན། ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་དུས་ཡུན་འདི་ལ་ཡང་ཁ་རས་དེ་ད་ལྟ་གཉན་རིམས་ཀྱི་སྔོན་འགོག་གི་ད་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ཡང་ཁ་རས་དེ་ད་ཅིག་གྱོན་སྟངས་མ་ཤེས་པ་ཡིན་ན་ད་ཅིག་སྔོན་འགོག་ཚབ་ལ་ཡང་ཨ་ནི་ཁོ་གཉན་རིམས་འགོ་ཡ་གི་ད་གོ་སྐབས་ཤིག་ཆགས་བསྡད་ཡོད་རེད། ཉེན་ཁ་ཞིག་ཡོད་རེད། སོང་ཙང་ད་ཁ་རས་ནང་ལོགས་ལ་དེང་སང་སར་ཇི་ཀལ་མཱ་སི་ཀ་ད་ལྟ་སྨན་བཅོས་གནང་ཡ་གི་སྐབས་སུ་ཡང་ད་སྨན་པ་དང་ཨ་ནི་སྨན་ཞབས་པ་ཚོས་ཀྱིས་བཞེས་པའི་ཁ་རས་འདི་དང་། ད་ག་ནང་བཞིན་ཡང་དེང་སང་ཕེ་བྷི་རིག་མཱ་སི་ཀ་ཞུ་ར། དུག་ལོག་ནས་ད་བཟོས་པའི་ཁ་རས་འདི་གས་མཐོང་ཡ་ཡོད་རེད། སོང་ཙང་ད་ཁ་རས་འདི་ཉིད་སུ་དང་སུས་ཀྱིས་གྱོན་དགོས་མེད་འདི་ཅིག་གསུངས་གནང་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། ད་གཙོ་བོ་དེ་ཁ་རས་དེ་ད་ལྟ་ང་ཚོ་ལས་སླ་པོ་རག་ཡ་ཅིག་ཡོད་རེད་པ། ཁྲོམ་དང་ཨ་ནི་དྲ་རྒྱའི་ཐོག་ནས་ག་འདྲ་རག་ཡ་ཡིན་ནའི། འདི་ནང་གཙོ་བོ་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་སར་ཇི་ཀལ་མཱ་སི་ཀ་ཨིན་སྐད་ཐོག་ནས་རེད་པ། ཨ་ནི་ཡང་མིན་ན་མེ་ཌི་ཀལ་མཱ་སི་ཀ་ལབ་འདུག་ཨ་ནི་འདི་མིན་པ་གཞན་པ་དེ་ཨ་ནི་ང་ཚོ་རས་ཆ་གིས་བཟོས་རྒྱུ་ཕེ་བྷི་རིག་མཱ་སི་ཀ་ལབ་རེད་པ། འདི་ནང་ནས་ད་འདི་རང་གཉིས་གཙོ་བོ་འདྲ་བོ་ཞིག་རེད་ཤག་གཞན་པ་ང་ཚོ་ཡང་ཨིན་སྐད་ཐོག་ནས་བྱས་ན་N95་ལབ་དེ་འདྲ་ཡོད་རེད། འདི་ཚོ་ཡིན་ན་ཡང་ད་མི་དཀྱུས་མ་དང་འབྲེལ་བ་ཞེ་དྲག་ཆགས་ཀྱི་མི་འདུག་ཨ་ནི་ད་སར་ཇི་ཀལ་མཱ་སི་ཀ་ལབ་ཡ་ཅིག་ཡོད་རེད། འདི་དེ་སུས་གྱོན་དགོས་ལབ་ན་ང་ཚོ་སྨན་ཁང་དང་འབྲེལ་བ་ཡོད་རྒྱུ་ལས་བྱེད་ཡོད་རེད་པ། འདི་ནང་ནས་ཨེམ་ཆི་དང་སྨན་ཞབས་པ་དང་ཁོ་རང་ཚོ་གཙོ་བོ་བྱས་བྱས་རེད་པ། ཨ་ནི་མཉམ་དུ་ང་ད་ཏོག་དབྱིབས་ནད་གཞི་གི་ཨ་ནི་རྟགས་མཚན་ཡོད་མཁན་མི་སུ་ཡིན་ནའི་ཁོ་རང་ཚོས་སར་ཇི་ཀལ་མཱ་སི་ཀ་དེ་གྱོན་དགོས་ཀྱི་རེད་ཤག་ཨ་ནི་མཉམ་དུ་ཏོག་དབྱིབས་ནད་གཞི་གི་རྟགས་མཚན་ཡོད་མཁན་ཅིག་བྱས། ཨ་ནི་ཏོག་དབྱིབས་ནད་གཞི་ཁོ་རང་ཡོད་མཁན་མི་ཅིག་ཡོད་རེད་པ། འདི་ག་ལ་ཨ་ནི་ཁ་ལག་སྤྲད་མཁན་དང་ད་རོགས་རམ་བྱེད་མཁན་ཅིག་ཡོད་རེད་པ། འོ་འདི་སུ་ལྟ་རྟོག་གནང་མཁན་སུ་ཞིག་ནས་ཁོ་རང་ཚོས་ཨ་ནི་འདི་སར་ཇི་ཀལ་མཱ་སི་ཀ་དེ་ཡིན་གཅིག་མིན་གཅིག་མཆོད་དགོས་འདུག་ཨ་ནི་གཞན་པ་གཅིག་དེ་འདི་རེད་ཤག་ང་རང་ཚོ་ནད་གཞི་ཁྱབ་བསྡད་རྒྱུའི་ས་ཆ་གཅིག་ནང་ལོགས་ལ་ཨ་ནི་མི་ལོ་རྒན་པ་རེད་པ། ཨ་ནི་དགུང་ལོ་བགྲེས་པ་ལོ་60་ཡན་འདབ་ཁོ་རང་ཚོའི་གྱོན་ཡ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་སར་ཇི་ཀལ་མཱ་སི་ཀ་རང་། ཨ་ནི་གཞན་པ་དེ་མི་ད་རང་བཞིན་རང་ཉིད་ལ་ནད་གཞི་དངོས་ནས་གཞན་པ་ཡོང་རྒྱུ། དཔེ་ཆ་བཞག་ན་ཁྲག་ཤེད་འདྲ་བོ་དང་སྔ་མོའི་ན་ཚ་དེ་འདྲ་ཡོད་རེད་པ། དེ་འདྲའི་རིགས་ཤིག་ཡིན་ན་ཨ་ནི་ཁོ་རང་ཚོས་སར་ཇི་ཀལ་མཱ་སི་ཀ་དེ་གྱོན་ཡ་གལ་ཆེན་པོ་རེད་ཤག་གལ་སྲིད་ས་ཆ་དེ་ནང་ལོགས་ལ་ཏོག་དབྱིབས་ནད་གཞི་དེ་ཤུགས་ཆེན་པོ་ཁྱབ་ཡོད་པ་བྱས། ཨ་ནི་མི་ཕན་ཚུན་བར་ཐག་ད་མི་ཊར་1་ཕར་ཚུར་བཞག་མ་ཐུབ་ཀྱི་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་ན་དེ་རེད་ཤག་གཉིས་པ་དེ་ཨིན་སྐད་ཐོག་ནས་བྱས་ན་ད་ཕེ་བྷི་རིག་མཱ་སི་ཀ་ལབ་ར། འོ་དེ་གཙོ་བོ་དེ་ད་རས་ཆ་ག་ཅིག་སོ་སོ་ནང་ལ་བཟོས་མཁན་ཅིག་ཡིན་པ་ཡིན་ནའི་ར། ཨ་ནི་ཡང་ན་ཁྲོམ་ནས་རག་ཡ་དེ་འདྲ་འདུག་ཨ་ནི་འདི་ལ་ཡིན་ན་ཕལ་ཆེར་འདི་རེད་ཤག་ད་ང་ཚོ་ཏོག་དབྱིབས་ནད་གཞི་གི་རྟགས་མཚན་ག་གེ་མེད་པར་མི་སུ་འདྲ་ཞིག་ནས་གྱོན་ནའི་འགྲིག་གི་འདུག་ཨ་ནི་ད་ས་ཆ་ཏོག་དབྱིབས་ནད་གཞི་ཁྱབ་བསྡད་ཡོད་ས་ས་ཆ་ར། ཨ་ནི་ཕར་ཚུར་བར་ཐག་མི་ཊར་1་བཞག་མ་ཐུབ་སའི་ས་ཆ་གནས་སྟངས་དེ་འདྲ་ཡོད་ན། ཨ་ནི་མི་ཁོ་རང་ལ་ནད་རྟགས་གང་ཡང་མེད་པ་ཡིན་ནའི་ཨ་ནི་ཕེ་བྷི་རིག་མཱ་སི་ཀ་དེ་གྱོན་ཐུབ་ན་ཡག་པོ་འདུག་ལགས་སེ། ལགས་འོང་། ལགས་སེ་ཨེམ་ཆི་ལགས། ད་ལྟ་སྨན་བཅོས་ད་ལྟ་གནང་བའི་སྐབས་སུ་ད་ལྟ་སྨན་པ་དང་སྨན་ཞབས་པ་ཚོས་ཀྱི་ཁ་རས་གྱོན་བསྡད་པ་ད་ལྟ་སར་ཇི་ཀལ་མཱ་སི་ཀ་ཞུ་ར། ད་ག་ནང་བཞིན་རས་ཀྱིས་བཟོས་པའི་ད་ལྟ་ཕེ་བྷི་རིག་མཱ་སི་ཀ་དེ་གཉིས་དེ་ཡང་དུས་ཡུན་འདྲ་བོ་ཞིག་ཞུས་པ་ཡིན་ན་གྱོན་ཡག་གི་དུས་ཡུན་བརྗོད་ར། ད་ལྟ་སྤྱིར་བཏང་གི་ད་ལྟ་སྨན་བཅོས་གནང་བའི་སྐབས་སུ་ད་ཁ་རས་དེ་སར་ཇི་ཀལ་མཱ་སི་ཀ་དེ་དུས་ཡུན་ཆུ་ཚོད་6་འདྲ་བོ་ཞིག་གྱོན་དགོས་རེད། དེ་རྗེས་ནས་ཡང་བརྗེ་པོ་རྒྱག་དགོས་ཡག་གི་དེ་འདྲ་གསུང་གི་འདུག་སོང་ཙང་ཡང་དེ་གཉིས་ཀྱི་ཡང་དུས་ཡུན་དེ་ག་ཚོད་ཙམ་འདྲ་བོ་ཞིག་ལགས་འོང་། ད་དེ་སྤྱིར་བཏང་གི་ཞུས་ན་ར། ད་ང་ཚོས་ད་ལྟ་མཱ་སི་ཀ་ཁ་རས་ག་འདྲས་ཅིག་ཡིན་པ་ཡིན་ནའི་ཉི་མ་གཅིག་ལྷག་བེད་སྤྱོད་བཏང་ཆོག་གི་མི་འདུག་ཨ་ནི་ཡིན་ནའི་ད་ང་ཚོ་འདི་ཡང་མི་ཚང་མ་ཡོང་གི་མ་རེད་པ། རེད་རེད། ཨ་ནི་འདི་ལབ་དུས་ཙམ་ལ་ད་འདི་དེ་ཡང་ད་ལྟ་ང་རང་ཚོ་ཨིན་སྐད་ཐོག་ནས་བྱས་ན་WHO་ལབ་ཡོད་རེད་པ། World Health Organization། ཁོ་རང་ཚོས་ཨ་ནི་ཡང་བསླབ་བྱ་ག་རེ་རྒྱག་གི་འདུག་གསུངས་ན། ཨ་ནི་ཁ་རས་འདི་གའི་སར་ཇི་ཀལ་མཱ་སི་ཀ་ཡིན་ནའི་ཕེ་བྷི་རིག་མཱ་སི་ཀ་ཡིན་པ་ཡིན་ནའི་ར། ཨ་ནི་བེད་སྤྱོད་བཏང་ཚར་བའི་གཞུག་གུ་ཉི་མའི་གུང་ལ་ར། ཨ་ནི་ནང་ལ་ཕེབས་དུས་ཙམ་ལ་ཉི་མ་གཅིག་ལ་ཡིན་གཅིག་མིན་གཅིག་དགོང་མོ་དེ་ལ་ཨ་ནི་བཀྲུ་དགོས་འདུག་ཨ་ནི་བཀྲུ་ཡ་དེ་ཆུ་དང་ཡི་ཙི་བེད་སྤྱོད་བཏང་། ཨ་ནི་བྱུང་ན་ཆུ་ཚ་པོ་ནང་བཀྲུ་ཐུབ་ན་ཡག་ཤོས་རེད་ཤག་ལགས་སེ་ཨེམ་ཆི་ལགས། ད་ལྟ་ཁ་རས་གྱོན་ཡག་གི་ ཞུས་པ་ཡིན་ན། ད་དཔེར་ན་ཆ་བཞག་ན་ད་དེང་སང་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་ལ་ཅིག་དུས་རྒྱུན་ནང་བཞིན་ད་མང་ཚོགས་ཕྱི་ལོགས་ལ་ཕེབས་ཡ་གི་དེ་འདྲ་ཡོད་མ་རེད། སོང་ཙང་ཡང་དུས་འདིའི་རིང་ག་ལ་ད་མང་ཚོགས་མང་པོ་ཅིག་གིས་ད་འཕྲོད་བསྟེན་ཐོག་ལ་དོ་སྣང་དེ་སླེབས་བྱས། ད་ཅིག་ལུས་རྩལ་རྩེད་གནང་ཡ་རེད། ད་ག་ནང་བཞིན་ཡང་གླིང་སྐོར་ལ་ཕེབས་ཡ་རེད། ད་གོམ་པ་མང་པོ་སྐྱོན་ཡ་རེད། དེ་གས་མང་པོ་ཞིག་གནང་བསྡད་ཀྱི་འདུག་དེང་སང་མཐོང་ཡ་མང་པོ་འདྲ་ཞིག་འདུག་སོང་ཙང་ཡང་དེའི་སྐབས་སུ་ལ་ཡང་ཁ་རས་གྱོན་པ་ཡིན་ན་ཡང་དེའི་དགེ་སྐྱོན་ག་འདྲ་ཞིག་ཡོད་ན། ལགས་ལགས་སོ། ད་ད་ལྟ་ཁ་རས་གྱོན་ཡ་ཅིག་ཡོད་རེད་བ། འདི་སྤྱིར་བཏང་ནས་ད་རྒྱ་གར་ནང་ལོགས་ཡིན་ན་ཁ་རས་གྱོན་འདི་ཕལ་ཆེར་ད་ཡིན་གཅིག་མིན་གཅིག་གྱོན་དགོས་ཡ་ཞིག་བཟོས་ཀྱི་ཡོད་རེད་ཅིག་རེད་ཤག་ཨ་ནི་སྤྱིར་བཏང་ནས་ད་ཕྱི་ལོགས་སུ་མི་སུ་ཅིག་ཡིན་པ་ཡིན་ནའི་རེད་བ། ལོ་རྒན་གཞོན་ག་རེ་ཡིན་ནའི་རེད་བ། ཕྱི་ལོགས་ཕེབས་དུས་མཚམས་ལ་ཁ་རས་འདི་གྱོན་ཐུབ་ན་ཡག་ཤོས་རེད་ཤག་ཨ་ནི་ད་སྤྱིར་བཏང་ནས་ཡང་རྩེད་མོ་རྩེ་ཡ་དང་འདི་ཚོའི་ཐོག་ལ་ཡང་ཁ་རས་འདི་སྲུང་དགོས་རེད། ཨ་ནི་གལ་སྲིད་སོ་སོ་གི་ལུས་རྩལ་རྩེ་ས་དང་འདི་འདྲའི་ཁུ་སིམ་པོ་དེ་ཁུག་ཀྱོག་དང་འདི་འདྲའི་ཡིན་པ་ཡིན་ན། ཨ་ནི་ཁ་རས་འདི་ཡིན་གཅིག་མིན་གཅིག་ཡང་རྦད་དེ་གྱོན་བདེ་པོ་མེད་པ་དེ་འདྲའི་ཡིན་གྱི་རེད་བསམ་གྱི་འདུག་གྱོན་མ་དགོས་པ་བྱུང་ན་རེད། ཡིན་ནའི་ཕར་ཚུར་ད་མི་དཀྱིལ་མ་མི་མང་ས་འགྲོ་ས་དང་ད་གིན་སྔོན་དུ་ཞུས་པ་ནང་བཞིན་རེད། མི་བར་དུ་བར་ཐག་ད་ང་ཚོ་མི་ཊར་1་བཞག་མ་ཐུབ་ཡ་དེ་འདྲ་ཡོད་རེད་བ། དེ་འདྲའི་རིགས་དང་ཨ་ནི་ས་ཆ་དེ་འཚང་ཁ་ཚ་པོ་དང་དེ་འདྲ་ཡོད་རེད་བ། ནད་གཞི་དེ་ཁྱབ་ཆེན་པོ་དེ་འདྲ་ཡོད་པ་ཡིན་ན། ཁྱབ་ཆེན་པོ་དེ་འདྲ་ཡོད་སའི་ས་ཆ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ཁ་རས་དེ་གྱོན་ཐུབ་ན་ཡག་པོ་ཡོད་རེད། དེང་སང་ད་མི་མང་པོ་ཞིག་ད་བསྡད་བསྡད་པར་བྱེད་པ་ཞིག་རེད་བ། ཨ་ནི་གླིང་སྐོར་འགྲོ་ཡ་གི་ཐབས་ཤེས་མང་པོ་གནང་གི་འདུག་ཨ་ནི་གལ་སྲིད་ད་མི་མང་པོ་འདུག་བསམ་ན་ཨ་ནི་ཁ་རས་རྒྱག་ན་ཡིན་བྱས་ན་ཡག་ཤོས་རེད་བསམ་གྱི་འདུག་ཨ་ནི་ཡིན་གཅིག་མིན་གཅིག་བར་ཐག་བཞག་དེ་གལ་ཆེན་པོ་རེད་ཤག་ལགས། ལགས་སོ། ཨེམ་ཆི་རྒྱ་མཚོ་ལགས། ད་ཁ་རས་དེ་ད་གོང་ལ་ཞུས་སོང་། དུས་ཡུན་འདི་ཁོ་ཅིག་ཉི་མ་གཅིག་བེད་སྤྱོད་བཏང་ཚར་བ་ཡིན་ན་ག་དུས་ནས་འཁྲུ་ཡས་ད་དེ་གས་གསུངས་སོང་། ཁ་རས་ཡང་ད་བདག་པོ་ག་འདྲ་རྒྱག་དགོས། ད་དཔེར་ན་ཆ་བཞག་ན་ཡང་ལས་ཁུངས་ལ་ཡོང་མཁན་དེ་འདྲ་ཡིན་ན་རེད། ཅིག་ཚོང་ཁང་ཚོང་གཉེར་མཁན་དེ་འདྲ་ཡིན་ན་ག་འདྲ་ཅིག་ཡིན་ནའི་ད་ལམ་ཁ་ལ་ཡོང་དུས་ད་ཁ་རས་རྒྱབ་ཀྱི་རེད། སོང་ཙང་ཡང་སོ་སོ་ནང་དང་དེ་འདྲ་སླེབས་དུས་ཡང་ཁ་རས་འདུག་སེ་མང་པོ་ཅིག་འདུག་སེ་གཡུག་བཞག་གི་འདུག་ལགས། དེ་ཡང་བདག་པོ་ རེད་རེད། རྒྱག་ཡ་ལགས། ད་འདི་གལ་ཆེན་པོ་རེད་བ། ཁ་རས་འདི་གལ་སྲིད་ང་ཚོས་བསྐྱར་དུ་བསྐྱར་དུ་བེད་སྤྱོད་བཏང་དགོས་ཡིན་ན་ཁོང་གིས་ཨ་ནི་ད་གཙང་མ་ཉར་ཐུབ་ཡ་ཅིག་རེད་བ། འདིའི་ཐོག་ལ་རེད། ད་འདིའི་ཐོག་ལ་ཡིན་ན་ཨ་ནི་གཙོ་བོ་འདི་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་WHO་གིས་ཁོ་རང་ཚོ་རང་གི་གསུང་རྒྱུ་ཁོ་རང་ཚོ་རང་གི་བསླབ་བྱ་རྒྱག་ཡ་ཅིག་ཡོད་རེད་བ། འདི་དེ་ཨ་ནི་ང་ཚོ་ད་ལྟ་ཨིན་སྐད་ཐོག་ནས་ཞུས་ན་sealed bag་ལབ་ཡོད་རེད་བ། གཙང་མ་བྱས། ཨ་ནི་འགྱིག་ཤོག་ཁ་རྒྱག་ཡ་ཡོད་རྒྱུ། ད་དཔེ་ཆ་བཞག་ན་ད་ང་ཚོ་འདི་འདྲ་རོ་ཞིག་བེད་སྤྱོད་བཏང་དགོས་རེད་བ། ཨ་ནི་འདི་ཚོ་ཡིན་ན་འདུག་སེ་ཁ་རྒྱག་ཡ་ཡོད་རེད། ཚོ་འདི་ན་རླུང་འགྲོ་ཡ་ཡོད་མ་རེད། ཚོ་ཤོར་ཡ་ཡོད་མ་རེད། ཨ་ནི་ཁ་རས་འདི་གཙང་མ་ཡག་པོ་བསྡད་ཀྱི་འདུག་འོ་འདི་འདྲའི་འདྲ་བོ་ཞིག་ནི་ཉར་ཐུབ་ན་ཡག་པོ་ཡོད་རེད། ད་ཡིག་ཚང་འགྲོ་མཁན་ཞིག་ན་རེད། སྨན་ཁང་ནང་ལས་ཀ་བྱེད་མཁན་ཞིག་ན་རེད་རོ། ག་པར་ཡིན་ནའི་སོ་སོ་ཁ་རས་བདག་པོ་རྒྱག་ཡ་ཅིག་ཡོད་རེད་བ། འོ་འདུག་སེ་གནང་ཐུབ་ན། ལགས་སོ། ཨེམ་ཆི་རྒྱ་མཚོ་ལགས། ད་འདི་དང་འབྲེལ་ནས་ང་དེ་ཞིག་བཀའ་འདྲི་ཞུ་གི་ཡིན། ད་འདི་མང་ཚོགས་ནས་ད་ཁྲོམ་ལ་ཕེབས་པའི་སྐབས་སུ་ལ་ཡ་ཁ་རས་ད་སོ་སོ་ཅིག་ཉོས་པ་ཡིན་ན་གསར་པ་ཉོ་བའི་སྐབས་སུ་ལ་ཡ་དོ་སྣང་གནང་དགོས་ཡ་འདྲ་བོ་ཅིག་ག་རེ་ཞིག་ཡོད་ན། སོ་ད་ང་ཚོ་ད་མི་མང་པོ་ཅིག་ཁ་རས་དགོས་ཡོད་ལབ་ཀྱི་རེད་བ། ཨ་ནི་མི་ཁག་མང་པོ་ཅིག་སྨན་ཁང་རང་ལ་སླེབས་ཀྱི་འདུག་ཨ་ནི་ང་ཚོ་སྨན་ཁང་རང་ནས་ད་ཁ་རས་གང་ཐུབ་ཐུབ་འདྲ་བོ་ཅིག་ད་ཁ་ཤས་རིན་པ་མེད་རྒྱུ་ལ་སྤྲད་ཀྱི་ཡོད་རེད། ཨ་ནི་ད་ཕྱི་ལོགས་འགྲོ་བ་ཡིན་ན་སོ་སོས་ཉོ་དགོས་ཀྱི་རེད་བ། ཨ་ནི་ད་ཁ་རས་ཡག་པོ་ཡོད་མེད་ལབ་ཡ་ཅིག་ཡོད་རེད་བ། འདི་ལ་ཨ་ནི་ཡང་WHO་ཁོ་རང་ཚོས་ཨ་ནི་བསླབ་བྱ་རྒྱག་ཡ་ཅིག་ཡོད་རེད་བ། འདི་ཁ་རས་ལ་ཨ་ནི་ཁ་རས་ག་འདྲས་ཅིག་ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་རེད་བ། ཨིན་སྐད་ཐོག་ནས་ཞུས་ན་ལེ་ཡར་གསུམ་དགོས་འདུག་ཨ་ནི་ད་ཕྱི་ལོགས་འདི་ཡིན་པ་ཡིན་ན་ཨ་ནི་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་water resistant་ཅིག་ཡོད་ཅིག་རེད་བ། ཆུ་ནང་ལ་འཛུལ་མ་ཐུབ་མཁན་ཅིག་ཨ་ནི་ནང་ལོགས་ཀྱི་རིང་པོ་ཅིག་ཡོད་རེད་བ། ལེ་ཡར་ཅིག་ཡོད་རེད་བ། འདི་དེ་ཨ་ནི་ཆུ་ཡ་འཇིབ་ཐུབ་མཁན་ཅིག water absorbent། ཨ་ནི་དཀྱིལ་མ་ཅིག་ཡོད་རེད་བ། འདི་དེ་ཁོ་རང་ཕིལ་ཊར་ཨིན་སྐད་ཐོག་ནས་ཞུས་ན་རེད་བ། བཙག་མཁན་འདྲ་བོ་ཅིག་དེ་འདྲ་བྱེད་རྒྱུ་ཅིག་ཁ་རས་ཡོད་པ་ཡིན་ན་ལེ་ཡར་གསུམ་བྱེད་རྒྱུ་ཅིག་རེད་བ། ཨ་ནི་འདི་དེ་ཁ་རས་ཡག་པོ་ཅིག་རེད་ཤག་ཨེམ་ཆི་རྒྱ་མཚོ་ལགས། ང་མཐའ་མ་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་གཉན་རིམས་ཀྱི་དུས་ཚོད་འདི་ལ་ཡ་ད་ལྟ་མང་པོ་ཞིག་གིས་ཡང་ཁ་རས་གྱོན་དགོས་པ་ཤེས་ཀྱི་ཡོད་རེད་དེ། ཡིན་ནའི་ལས་གྱོན་སྟངས་མ་ཤེས་པའི་ཡང་མང་པོ་ཞིག་ད་གནས་ཚུལ་ཡོང་བསྡད་ཀྱི་འདུག་བ། སོང་ཙང་ཡང་རྒྱ་ཆེ་མང་ཚོགས་ལ་ཡང་ད་ཁ་རས་གྱོན་སྟངས་དེ་སྐབས་གྱོན་པའི་སྐབས་སུ་ད་བེད་སྤྱོད་བཏང་བའི་སྐབས་སུ་ལ་དོ་སྣང་ག་རེ་གནང་དགོས་མེད་དེ་ཞུ་ཞུ། སོ་ད་འདི་དེ་ང་ཚོ་ད་ད་ལྟ་surgical mask་ཡང་མིན་ན་fabric mask་ག་འདྲ་ཅིག་ཡིན་པ་ཡིན་ནའི་རེད་བ། གྱོན་སྟངས་དཔེ་ལས་སླ་པོ་རེད། ཨ་ནི་འདྲ་པོ་འདྲ་པོ་འདྲ་པོ་ཞིག་རེད་རེད་བ། ཨ་ནི་ད་གྱོན་དུས་མཚམས་ལ་གཙོ་བོ་འདི་སོ་སོ་ལག་པ་གཙང་མ་བཟོ་ཡ་བྱས་ད་གིན་སྔོན་དུ་རེད་བ། འདི་བྱས་ཨ་ནི་ང་ཚོས་ད་ལྟ་surgical mask་ཐོག་ལ་ད་ཅིག་འགྲེལ་བཤད་ཞུ་ན་རེད་བ། ང་རང་ཚོས་ད་ལག་པ་གཙང་མ་བཟོ་དགོས་ཡོད་པ་བྱས་དང་ཤོས་རེད་བ། surgical mask་གི་རྒྱབ་དང་མདུན་འདི་ཧ་གོ་ཡ་ཅིག་བྱས། ཨ་ནི་ཁོ་རང་གི་སྒང་དང་འོག་ཧ་གོ་ཡ་ཅིག་རེད་བ། སྒང་འདི་ག་འདྲས་ཧ་གོ་ལབ་ན་སྒང་དེ་ང་ཚོ་ལྕགས་འདྲ་པོ་ཅིག་ཡོད་རེད། མེ་ཊལ་རེད་བ། ཨ་ནི་འོ་འདི་ད་གྱོན་དུས་མཚམས་ལ་ང་ཚོའི་ལག་པ་འདི་ཡིན་གཅིག་མིན་གཅིག་ཟུར་ལ་འདུག་སེ་འཁྱེར་རེད་ཤག་ དེ་ཐག་པ་དེ་ལ་ཟིན་བྱས་རེད་བ། འདི་ལ་ཟིན། ཨ་ནི་ང་ཚོའི་མཚམས་གྱོན་དུས་མཚམས་ལ་ཨ་ནི་ལྕགས་དེ་འདུག་སྣ་ཁུག་སྒང་ལ་བཞག་ད་འདི་གྱོན་དུས་མཚམས་ལ་ཡིན་གཅིག་མིན་གཅིག་སོ་སོའི་སྣ་ཁུག་དེ་བྱས། ཨ་ནི་ཁ་དེ་བྱས། ཨ་ནི་མེ་ལེ་ཞིག་ཡོད་རེད་བ། དེ་ཚང་མ་ལོ་ཨ་ནི་བཀག་ཐུབ་པ་བྱེད་དགོས་འདུག་ཨ་ནི་འདི་མར་འདུག་སེ་གྱོན་རེད་བ། འདུག་སེ་ཡར་གྱོན་གྱི་རེད་བ། ཨ་ནི་ལག་པ་འདི་གི་ལྕགས་ཞིག་ཡོད་རེད་བ། ལྕགས་དེ་འདུག་སེ་མར་སྣ་ཁུག་ནས་མར་འདུག་སེ་ལེན། སོ་འདི་བྱེད་དུས་མཚམས་ལ་ག་རེ་གནང་གི་ཟེར་ན། ཨ་ནི་ཡར་རླུང་འགྲོ་ཡ་ཞིག་ཡོད་རེད་བ། འདི་བཀག་ཐུབ་འདུག་ཨ་ནི་དེ་སོ་སོ་ཨེ་ཇསི་བྱས་ཡིན་ན་ཡར་མར་ཏོག་ཙམ་ཞིག་རེད་བ། འགྲིག་ཡ་ཡིན་ན་འགྲིག་ཐུབ། གཙོ་བོ་དེ་གང་ཡིན་ཟེར་ན་སྣ་ཁུག་འདི་བྱས། ཁ་འདི་བྱས། ཨ་ནི་མེ་ལེ་དེ་མར་བཀག་ཐུབ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཨ་ནི་ག་དུས་ཡིན་ན་ང་ཚོ་ལ་ལག་པ་ད་སྨན་ཁང་ནང་ཡིན་ནའི་རེད། ཕར་ཚུར་ནད་པ་ཅིག་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ཁ་རས་འདི་གྱོན་ཚར་བའི་གཞུག་ཁ་རས་ཀྱི་མདུན་དེ་ལག་པ་ཞེ་དྲག་འཆང་ཡ་མི་འདུག་ཨ་ནི་མི་ཁ་ཤས་མང་པོ་ཡང་ལག་པ་ཡང་སེ་ཡང་སེ་འཆང་ཤོར་གྱི་འདུག་ཨ་ནི་འོ་དེ་འཆང་བ་ཡིན་ན་གང་ཡིན་ཟེར་ན་ང་ཚོ་འདི་གཡས་གཡོན་དེ་ཨ་ནི་བཙོག་པོ་ཅིག་རེད། སོ་འདི་དེ་ལག་པ་འཆང་བ་ཡིན་ན་ཨ་ནི་ལག་པ་དེ་ཡིན་གཅིག་མིན་གཅིག་བཀྲུ་ཡ་བྱས། ཡང་མིན་ན་གཙང་མ་ཡག་པོ་བཟོ་ཡ་རེད་ཤག་དེ་བྱས་ཨ་ནི་ཁ་རས་གྱོན་པའི་གཞུག་ཡང་ཕུད་སྟངས་ཡོད་རེད་བ། ཕུད་ཡ་དེ་ཨ་ནི་ཡང་ལས་སླ་པོ་རེད། དེ་ད་ག་རང་དཀྱིལ་མ་ནས་ཟིན་ཡ་མེད་པ་བྱས། ད་གིན་ང་ཚོ་གྱོན་པ་ནང་བཞིན་རེད་བ། ཟུར་ཐག་པ་ནས་ཟིན། ཨ་ནི་མར་ཏོག་ཙམ་གུག་བྱས་རེད་བ། འདུག་སེ་མར་འཐེན་བཞག་རེད། འདུག་སེ་བྱས་ཨ་ནི་ཁོ་རང་དེ་ཁ་རས་དེ་ཕར་བླུགས་སའི་ནང་བླུགས་རེད་བ། ཨ་ནི་ཡང་འདི་རྗེས་ལ་ལག་པ་དེ་ཡང་མགོ་ནས་ཡག་པོ་བྱས་གཙང་མ་ཡག་པོ་བཟོ་ཡ་རེད་ཤག་ཨ་ནི་ད་འདི་སར་ཇི་ཀལ་མཱ་སི་ཅིག་རེད་བ། ཨ་ནི་ཕེ་བྷི་རིག་མཱ་སི་ཅིག་ཡོད་རེད་བ། དེ་ཡང་གཅིག་པ་གཅིག་རྐྱང་རེད། ཕེ་བྷི་རིག་མཱ་སི་དེ་ལ་ཨ་ནི་དམིགས་བསལ་གྱི་ཡང་གང་བ་བཏགས་པ་ནི་དམིགས་བསལ་གྱི་མི་འདུག་བ། ལྕགས་དེ་འདྲ་ཁྱེར་ཡོད་མ་རེད་བ། བྱས་ཙང་ཨ་ནི་ཁོ་རང་ཟུར་ད་ག་རང་ཐག་པ་ནས་འཇུས། ཁོ་རང་གི་སྤྱིར་བཏང་འདུག་ལྟ་དུས་ཙམ་ལས་འདྲ་བོ་འདྲ་བོ་རེད། གཉིས་ཀ་བཟོ་ལྟ་དེ་གི་རེད་བ། འདུག་གྱོན་ཡ་དེ་གྱོན། ཨ་ནི་སྣ་ཁུག་དང་ཁ་མེ་ལེ་དེ་ཕར་ཡིན་གཅིག་མིན་གཅིག་བཀག་ཐུབ་པ་བྱས། ཨ་ནི་ཕུད་དུས་ཙམ་ལ་ད་ག་རང་གཅིག་པ་གཅིག་རྐྱང་གནང་ཡ་རེད་ཤག་ལགས་སེ། ད་རེས་ང་ཚོའི་ལེ་ཚན་དུས་ཚོད་རྐྱེན་པས་ལས་རིམ་དེ་མཇུག་སྒྲིལ་གྱི་ཡིན། ཨེམ་ཆི་རྒྱ་མཚོ་ལགས་ནས་ང་ཚོའི་ལེ་ཚན་དེ་ལ་ཡང་མཉམ་ཞུགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ།